ཡ་ད་ལྷན་རྒྱས། ཐོག་མ་དེ་ལ་ཡ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་བྱས་ནས་ཞུ་རྒྱུ་ཡིན། ཨ་ནི་ད་དེ་རིང་འདི་ནས་མར་ཡང་སྤྱོད་འཇུག་ཁ་སང་གི་འཕྲོ་འདི་ནས་མར་ཏོག་ཙམ་ཅིག་མར་ཞུ་ཡ་ཡིན། ཨ་ནི་ད་ང་ཚོ་ཁ་སང་མཚམས་འདྲ་བོ་དེ་ག་བ་ལ་སླེབས་བསྡད་ཡོད་ཟེར་ན་འདིར་ད། འཇིག་རྟེན་ཁམས་ན་དམྱལ་བ་དག། གང་དག་ཇི་སྙེད་ཡོད་པ་ཀུན། བདེ་ཆེན་དུ་ནི་ལུས་ཅན་རྣམས། བདེ་ཆེན་བདེ་བས་གང་བར་ཤོག་དགའ་བར་ཤོག་ཅེས་གསུངས་པ་རེད་ད། ཟེར་ད་འཇིག་རྟེན་གྱི་ཁམས་འདིའི་སྒང་ལ་ཡ་ད་འདི་ནས་མར་གཙོ་བོ་འདི་བསྔོ་བ་འདི་སུའི་ཆེད་དུ་བསྔོ་བ་གནང་གི་ཡོད་རེད་ཅེས་ཞུ་བ་ཡིན་ན་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་དམྱལ་བ་པ་དེ་ཚོ་གི་ཆེད་དུ་བསྔོ་བ་གནང་གི་ཡོད་རེད། བྱས་ཙང་ད་དམྱལ་བ་པ་ལ་ཡ་སྡུག་བསྔལ་ཤུགས་ཆེན་པོ་ཡོད་ཙང་ཁོ་རང་ཚོའི་ཆེད་དུ་ལ་ད་བསྔོ་བ་འདི་གསུངས་པ་རེད། བྱས་ཙང་འཇིག་རྟེན་གྱི་ཁམས་ན་དམྱལ་བ་དག་ཟེར་དག་ཟེར་དེ་མང་ཚིག་རེད་ད། དམྱལ་བ་དེ་ལ་ཚ་དམྱལ་བརྒྱད་དང་གྲང་དམྱལ་བརྒྱད་ལ་སོགས་པ་མང་པོ་དེའི་སྒང་ལ་ཉེ་འཁོར་བའི་དམྱལ་བ་ཟེར་མང་པོ་ཡོད་དུས་ཙམ་པ་ལ། ད་དམྱལ་བ་དེ་ལ་ཡང་མང་པོ་ཡོད་པ་ཡིན་ཙང་དམྱལ་བ་དག་དམྱལ་བ་གང་དག་ཡོད་པ་ཡིན་ན་ཡང་དེ་གི་གྲངས་དམྱལ་བ་གི་གང་དག་གི་དམྱལ་བ་གང་དག་འདྲ་ཡོད་པ་ཡིན་ན་ཡང་དམྱལ་བའི་གི་གྲངས་ཇི་སྙེད་ཅིག་ཡོད་པ། འོ་ད་དེ་ཟེར་བ་ཇི་སྙེད་ཟེར་ཡ་དེ་གྲངས་ཀ་ལ་བསྟན་གྱི་ཡོད། ད་དམྱལ་བའི་གི་གྲངས་ག་ཚོད་འདྲ་ཅིག་ཡོད་པ་ཡིན་ན་ཡང་ཟེར། འཇིག་རྟེན་ཁམས་ན་དམྱལ་བ་དག། གང་དག་ཇི་སྙེད་ཡོད་པ་རྣམས། དེ་དག་ཏུ་ནི་ལུས་ཅན་རྣམས། བདེ་ཆེན་བདེ་བས་དགའ་བར་ཤོག་ད་དམྱལ་བ་དེ་དག་ཏུ་དེ་དག་ལ་དམྱལ་བ་ད་དེ་ཚོ་ཚང་མའི་ནང་ལོགས་ལ་ཟེར་བ་ར། ལུས་ཅན་ཟེར་ན་ད་སེམས་ཅན་ལ་གོ་བ་ར། ད་དམྱལ་བ་ན་ཡོད་པའི་སེམས་ཅན་དེ་དམྱལ་བ་པ་མ་གཏོགས་མེད་པ་ཡིན་ཙང་དམྱལ་བ་པ་རྣམས་ཨ་ནི་བདེ་ཆེན་བདེ་བས་དགའ་བར་ཤོག་ད་ལུས་ཀྱི་ག་ཟེར་བ་རེད། སྡུག་བསྔལ་ཡིན་ན་འདྲ་འདུག་ནང་སེམས་ཀྱི་སྡུག་བསྔལ་ཡིན་ན་འདྲ་འདུག་གང་ག་ལུས་ཀྱི་སྡུག་བསྔལ་དེ་ཡང་མེད་པ་བྱས། ནང་གི་སེམས་ཀྱི་ནང་ལོགས་ལ་དངངས་སྐྲག་དང་འཇིགས་སྣང་ལ་སོགས་པ་མེད་པ་བྱས། དགའ་བའི་བདེ་ཆེན་བདེ་བས་བདེ་བ་ཆེན་པོ་ལུས་བདེ་བ་དང་སེམས་དགའ་བ་ལ་སོགས་པ་ཡོང་བར་ཤོག་ཅེས་གསུངས་པ་རེད། བདེ་ཆེན་བདེ་བས་གང་བར་ཤོག་ཟེར་དོན་དག་འདྲ་བོ་འདི་འོ་ད་འདི་འདྲ་འདྲ་བོ་ཅིག་རེད་ཞུ་ཡ་ཡིན། ད་འདི་ནས་ཤོ་ལོ་ཀ་འདི་ནང་ལ་ཤོ་ལོ་ཀ་གཅིག་རེད་དེ། ཤོ་ལོ་ཀ་གཅིག་དེའི་ནང་ལོགས་ལ། དམྱལ་བ་ནང་ལོགས་ནི་ཚ་དམྱལ་བརྒྱད་དང་གྲང་དམྱལ་བརྒྱད་ཡོད་པ་ཡིན་ཙང་ད་གྲང་དམྱལ་བརྒྱད་ལ་ཆེད་དུ་ལ་ཡང་བསྔོ་བ་འདི་ལ་ཤོ་ལོ་ཀ་གཅིག་གི་ནང་ནས་ཚིགས་བཅད་གཅིག་མ་གཏོགས་མི་འདུག་བ། གྲང་བས་ཉམ་ཐག་དྲོ་ཐོབ་ཤོག་ད་གང་ཡིན་ཟེར་ན། གྲང་དམྱལ་གྱི་ནང་ལོགས་ལ་དཀའ་ངལ་ཆེ་ཤོས་དེ་གྲང་མོ་ཡོད་པ་ཡིན་ཙང་དེའི་ཆེད་ནས་ནི་ཡིན་པ་ཡིན་ཙང་ད་དེ་ཚོ་ལ་ཡང་དམྱལ་བ་པ་དེ་ཚོ་ལ་ཡང་དྲོ་པོ་ཡོང་བ་ཤོག་ད་གྲང་བའི་སྡུག་བསྔལ་དེ་གའི་དེ་ཕར་ཞི་ནས་དྲོ་པོ་ཡོང་བ་ཤོག་ཅེས་གསུངས་པ། གྲང་བས་ཉམ་ཐག་དྲོ་ཐོབ་ཤོག་ཟེར། ད་དེ་ནས་ཚ་དམྱལ་གྱི་ནང་ལོགས་ལ་སྡུག་བསྔལ་འདྲ་མི་འདྲ་མང་པོ་ཡོད་པ་ཡིན་ཙང་ད་ཚ་དམྱལ་བརྒྱད་ལ་དམིགས་སུ་བཀར་ནས། ཨ་ནི་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་ལོགས་ཀ་ལོགས་ཀ་ཅིག་གསུངས་པ། བྱང་ཆུབ་སེམས་དཔའི་སྤྲིན་ཆེན་ལས། བྱུང་བའི་ཆུ་བོ་མཐའ་ཡས་ཀྱིས། ཚ་བས་ཉམ་ཐག་བསིལ་བར་ཤོག་བསིལ་བར་ཤོག་ཟེར། ད་ཤོ་ལོ་ཀ་གཅིག་འདི་རེད་དོ། གྲང་དམྱལ་བརྒྱད་དེ། བྱང་ཆུབ་སེམས་དཔའི་གི་ཨ་ནི་བསོད་ནམས་ཀྱི་ཚོགས་སྤྲིན་ཆེན་པོ། སྤྲིན་ཆེན་པོ་ཟེར་དུས་མང་པོ་ཟེར་བ་ར། བསོད་ནམས་ཀྱི་ཚོགས་སྤྲིན་པ་ནང་བཞིན་གྱི་མང་པོ་ཡོད་དེ་རྒྱུ་དེ་ལས་བྱུང་བའི་ཆུ་བོ་མཐའ་ཡས་པ། ད་ང་ཚོ་སྤྲིན་པ་ནས་ཆར་པ་ཡོང་གི་རེད་ཟེར་བ་ར། དེ་ནང་བཞིན་བྱང་ཆུབ་སེམས་དཔའི་གི་བསོད་ནམས་ཀྱི་དགེ་བའི་གི་འབྲས་བུ་དེ་གའི་དེ་ཨ་ནི་ཚ་དམྱལ་བརྒྱད་ལ་ཡོད་པའི། ཚ་དམྱལ་བརྒྱད་ལ་ཡོད་པའི་དམྱལ་བ་པ་དེ་ཚོ་ལ་ཡ་ཚ་བའི་ཉམ་ཐག་ཚ་དམྱལ་བརྒྱད་ལ་ཡ་ཨ་ནི་ཚ་བའི་སྡུག་བསྔལ་མྱོང་བསྡད་མཁན་གྱི་དམྱལ་བ་པ་ཉམ་ཐག་པ་དེ་ཚོ་ལ་ཡ་ཨ་ནི་བསིལ་པོ་ཐོབ་པར་ཤོག་ཞེས་གསུངས་འདུག་ད་ཤོ་ལོ་ཀ་གཅིག་ནང་ལོགས་ལ་ཤོ་ལོ་ཀ་གཅིག་ལ་ཚིག་རྐང་བཞི་ཡོད་རེད། ཚིག་རྐང་བཞིའི་ནང་ལ་ཚིག་རྐང་དང་པོ་འདི་གྲང་དམྱལ་གྱི་ཆེད་དུ་ལ་བསྔོ་བ་བྱས། ལྷག་མ་གསུམ་འདི་ད་ཚ་དམྱལ་གྱི་ཆེད་དུ་གསུངས་འདུག་བྱས་ཙང་བྱང་ཆུབ་སེམས་དཔའི་སྤྲིན་ཆེན་ལས། སྤྲིན་ཆེན་པོ་ཟེར་ན་བྱང་ཆུབ་སེམས་དཔའ་དེ་ཚོ་གི་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་མང་པོ་བསགས་ཡོད་པ་ཡིན་ཙང་དེ་ཚོ་གི་སྤྲིན་པ་ཆེན་པོ་དེ་ལས་ཨ་ནི་བྱུང་བའི་བསོད་ནམས་ཀྱི་ཚོགས་དེ་གི་འབྲས་བུ་ལབ་པ་ར། ཆུ། ད་སྤྲིན་པ་ནས་ཆར་པ་བབས་ཡོད་ཙང་ཆུ་མར་ཡོང་གི་ཡོད་པ་ཡིན་ཙང་དེ་ནང་བཞིན་བྱང་ཆུབ་སེམས་དཔའི་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་ལ་བརྟེན་ནས་འབྲས་བུ་བདེ་བ་དེ་གའི་དེ་ཨ་ནི་འབྲས་བུ་དེ་གའི་དེ་ཚོགས་གཉིས་ཀྱི་འབྲས་བུ་དེ་ཨ་ནི་ཚ་དམྱལ་གྱི་ནང་ལ་ཡོད་པའི་ཨ་ནི་སེམས་ཅན་དེ་དག་གི་ཨ་ནི་ཚ་བའི་ཉམ་ཐག་དེ་ཚོ་ལ་ཡ་ཚ་བའི་སྡུག་བསྔལ་ནས་མར་གྲོལ་ནས་བསིལ་པོ་ཐོབ་པར་ཤོག་ཅེས་གསུངས་པ་དང་། རལ་གྲིའི་ལོ་མའི་ནགས་ཚལ་ཡང་། དེ་ལ་དགའ་ཚལ་སྡུག་གུར་འགྱུར། ཤལ་མ་ལ་ཡི་སྡོང་པོ་ཡང་། དཔག་བསམ་ཤིང་དུ་འཁྲུངས་པར་ཤོག་ཅེས་གསུངས་པ། ད་འདི་ཉེ་འཁོར་བའི་དམྱལ་བ་གི་ཆེད་དུ་ཡིན་ཟེར་བ། ད་ཉེ་འཁོར་བའི་དམྱལ་བ་ནང་ནས་དང་པོ་འདི་རལ་གྲིའི་ལོ་མའི་གི་ནགས་ཚལ་ཟེར་གསུངས་པ། ད་རལ་གྲིའི་ལོ་མའི་གི་ནགས་ཚལ་ཟེར་ན་ག་འདྲ་ཅིག་ཡོད་ལབ་ན། ག་ལབ་རེད། ཤིང་ནགས་དེ་ཤིང་ནགས་ཀྱི་ཨ་ནི་ཤིང་གི་སྡོང་པོ་དེ་ཚོ་གི་ཡལ་ག་དང་ལོ་མ་དང་དེ་ཚོ་ཞེ་པོ་རྣོ་པོ་ཡོད་ཟེར་བ། ཨ་ནི་ཅིག་དམྱལ་བ་པ་དེ་ཚོ་ལས་ཀྱི་དབང་གིས་ཨ་ནི་ཡི་གེ་ཤིང་སྡོང་གི་སྒང་ལ་ཡ་ཨ་ནི་བུད་མེད་ཡིད་དུ་འོང་བ་དེ་འདྲ་མཐོང་། ཨ་ནི་འདི་འདྲ་ཡིན་དུས་ཙམ་པ་ལ་ཨ་ནི་དམྱལ་བ་པ་ཚོ་འདི་སྒང་ལ་ཡ་ཤིང་སྡོང་སྒང་འཛེགས་འགྲོ་ག་བྱས། ཨ་ནི་ཤིང་གི་ལོ་མ་དེ་ཚོ་གི་ཨམ་ཅོག་དེ་ཚོ་གཏུབ། སྣ་ཁུག་གཏུབ། ཨ་ནི་དེ་ད་ག་རེ་ཡིན་ན་ལག་པ་རྐང་པ་གཏུབ་ནས་ཨ་ནི་སྡུག་བསྔལ་ཞེ་པོ་མྱོང་དགོས་པ་རེད་ཟེར་གཅིག་འདི་རེད། ཡང་རལ་གྲི་སློབ་མའི་ནགས་ཚལ་ནང་ལ་ཡང་མཚམས་རེ་ཡང་མི་དགེ་འོག་ནས་ཁྱི་དེ་འདྲས་ཀྱི་སོ་རྒྱག་ག་ཡོང་། སེམས་ཅན་དེ་འདྲས་སོ་ཡང་རྒྱག་ག་ཡོང་། དེད་ཤ་བཏང་དུས་ཁོང་ཚོ་བྲོས་ཡས་ཀྱི་ཆེད་དུ་ཤིང་སྒང་ལ་ཡང་འཛེག་ག་བྱས། ཨ་ནི་ཤིང་གི་ལོ་མ་དེ་ཚོ་གིས་གཏུབ་ནས་དེ་འདྲས་ཀྱི་ཨ་ནི་སྡུག་བསྔལ་ཡོད་པ་དེ་འདྲས་ཆགས་ཀྱི་ཡོད་རེད། བྱས་ཙང་རལ་གྲི་ལོ་མའི་ནགས་ཚལ་ཡང་། དེ་ལ་དགའ་ཚེ་སྡུག་གུར་འགྱུར། ད་རལ་གྲི་ལོ་མའི་གི་ནགས་ཚལ་ཟེར་ཡས་ཀྱི་དམྱལ་བ་འདི་ཨ་ནི་དགའ་ཚལ་ལ་འགྱུར་བར་ཤོག་དགའ་ཚལ་ལབ་ན་ག་ལབ་པ་རེད་ལབ་ན། མེ་ཏོག་གི་ལྡུམ་ར་དགའ་བའི་ཚལ་ལབ་པ་དང་། མེ་ཏོག་གི་ལྡུམ་ར་གླིང་ག་བཏང་ས་དེ་མེ། ད་དབྱིན་ཇི་གི་ཚིག་ལ་ཞུ་ན་པཱརྐ་ལབ་པ་ར། པཱརྐ་དེ་འདྲ་ཡིན་མདོག་ཁ་པོ། སྡུག་གུར་ཟེར་ན་སྡུག་གུར་ལབ་ན་སྡུག་པ་ཟེར་ན་ཡིད་དུ་འོང་བ་ཟེར་བ་ར། མི་དེ་དཔེ་མཛེས་སྡུག་ཞུ། བུ་མོ་དེ་མཛེས་སྡུག་ཞུ་འདུག་ཟེར་བ་ད། སྡུག་ཟེར་ན་དཔེ་མཚར་སྡུག་དང་མཛེས་སྡུག་ཟེར་དུས་ཙམ་པ་ལ་དཔེ་མི་སྲིད་པའི་ད་མཛེས་པོ་དེ་ལ་སྡུག་གུར་ཟེར། འདི་འདྲས་ཀྱི་དཔེ་ཡིད་དུ་འོང་བ་ཡོད་དེ་བས་ཀྱི་རལ་གྲི་ལོ་མའི་ནགས་ཚལ་འདི་ཡིད་དུ་འོང་བའི་གི་ཨ་ནི་དཔེ་མི་སྐྱིད་པོ་བཏང་ས་གི་ད་པིག་ནིག་ལབ་པ་ར། པིག་ནིག་བཏང་ས་གི་པཱརྐ་འདི་འདྲ་ལ་འགྱུར་བར་ཤོག་ལབ་ཀྱི་མེད་འགྲོ་ད། དཔེ་ང་རང་ཚོ་དེ་རིང་སང་གླིང་ག་བཏང་ས་གི་ཨ་ནི་དཔེ་མེ་ཏོག་གི་ལྡུམ་ར་འདི་འདྲ་ཡོད་ར། དེ་འདྲས་ལ་ཡང་འགྱུར་བར་ཤོག་ཟེར་ནས་སྨོན་ལམ་བསྐྱོན་པ་རེད། ཤལ་མ་ལི་ཡི་སྡོང་པོ་ཡང་། དཔག་བསམ་ཤིང་དུ་འཁྲུལ་བར་ཤོག་ད་དམྱལ་བ་ནང་ལོགས་ལ་ཡང་དམིགས་བསལ་གྱི་རལ་གྲི་ལོ་མའི་གི་ནགས་ཚལ་གྱི་ནང་ལོགས་ལ་ཡང་སྡོང་པོ་ཞེ་ན་ཚ་བོ་བརྗོད་ཟེར་བ། ཤལ་མ་ལི་ཡི་སྡོང་པོ་ཟེར་ཡ་འདི་ད་ལྟ་ངས་ཞུ་ཡ་གི་བུད་མེད་སྒང་ལ་ཡང་རིགས་བུ་གའི་སྡོང་པོའི་སྒང་ལ་བུད་མེད་སྙིང་རྗེ་མོ་འདི་འདྲས་ད་ལས་ཀྱི་དབང་གིས་དམྱལ་བ་པ་ཚོ་མཐོང་གི་ཡོད་རྒྱུ་ར། འདི་འདྲས་བྱེད་དུས་ཨ་ནི་ཕ་གིའི་བུད་མེད་འདི་ཆེད་ལ་ཡང་འགྲོ་ཡས་ཀྱི་ཐབས་ཤེས་བྱེད་དུས་ཨ་ནི་དཔེ་ཞེ་ན་ཚ་བོ་ཡོད་ཙང་འདི་ད་ཨམ་ཅོག་འདི་ཚོ་གཏུབ། སྣ་ཁུག་འདི་ཚོ་གཏུབ། རྐང་པ་གཏུབ། ལག་པ་གཏུབ་དེ་འདྲ་བྱེད་ཀྱི་ཡོད་ས་ར། བྱས་ཙང་འདི་ཚོ་གི་ཤིང་འདི་ཚོ་དམྱལ་བ་པ་གི་ཤིང་གི་སྡོང་པོ་འདི་ཚོ་ལྷ་ཡུལ་གྱི་དཔག་བསམ་གྱི་ཤིང་ལ་ཡ་ཨ་ནི་ཆགས་ནས་དཔག་བསམ་གྱི་ཤིང་ལ་ཕར་འཁྲུངས་པ་ཅིག་དཔག་བསམ་གྱི་ཤིང་ལ་ཡ་སྐྱེ་བ་ཞིག་ཡོང་བ་ཤོག་ཟེར་ནས་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་ད་སྨོན་ལམ་འདི་བསྐྱོན་པ་རེད། ཤལ་མ་ལི་ཡི་སྡོང་པོ་ཡང་། དཔག་བསམ་ཤིང་དུ་འཁྲུངས་པར་ཤོག་ཟེར་ནས་གསུངས་པ་རེད། མཐིང་རིའི་ངུར་པ་དག་དང་ངང་པ་དག། ཞེས་སུ་སྐད་སྙན་འབྱིན་པས་མཛེས་གྱུར་ཅིང་། པདྨ་དྲི་བསུང་ཆེ་དེ་ཚོགས་དག་གིས། དམྱལ་བའི་ས་ཕྱོགས་དག་ནི་ཉམས་དགར་འགྱུར་ཟེར་ད། ད་དམྱལ་བ་གི་ས་ཕྱོགས་ད་ད་ལྟ་རལ་གྲི་ལོ་མའི་ནགས་ཚལ་ཡིན་ན་འདྲ་འདུག་ཚ་དམྱལ་ཡིན་ན་འདྲ་འདུག་ཚ་དམྱལ་དེ་ཚོའི་ལུང་པ་ཁོ་རང་ལྕགས་མེ་འབར་བསྡད་རྒྱུ་དེ་ནི་ཡིན་ས་རེད། གོམ་པ་རྒྱག་འགྲོ་ན་རྐང་པ་གང་ཚིག་བསྡད་ཡ་ནི་འདྲ་སོ་འདྲ། རལ་གྲི་ལོ་མའི་གི་ནགས་ཚལ་དེ་ཚོ་ཡིན་ན་དཔེ་དེ་འདམ་བག་འདྲ་བོ་དེ་འདྲ་ཚེར་མ་འདྲ་བོ་དེ་འདྲ་རྐྱང་རྐྱང་ཡིན་ས་རེད་བ། ད་དེ་ཚོ་གི་ས་ཆ་དེ་ཚོ་ཨ་ནི་མཐིང་རི་ཟེར་ན་བྱ་གི་མིང་བྱས། ཨ་ནི་ངུར་པ་ཟེར། བྱ་ངུར་པ་ཟེར་ཡ་དང་བྱ་མཐིང་རི་ངང་པ། དེ་ཚོ་བྲིས་ཏེ་ཨ་ནི་དེ་འདྲས་ཀྱི་དཔེ་ས་ཆ་སྙིང་རྗེ་མོ་བྱས། ཨ་ནི་དེའི་དཀྱིལ་ལ་ཡ་མཚོ་ཡོད་དེ་ཡོད། མཚོ་དེའི་ནང་ལོགས་ལ་ཨ་ནི་ཅིག་བྱ་ངང་པ་ལ་སོགས་པ་ཡོད་དེ་ངས་ངང་པ་དེ་ཚོ་གི་གཞས་སྐད་སྙན་པོ་དེ་འདྲས། ངང་པའི་སྐད་དེ་ཚོ་གཞས་སྐད་སྙན་པོ་དེ་འདྲས་བཏང་ཡ་གི་ཨ་ནི་མེ་ཏོག་གི་ལྡུམ་ར་མཛེས་པོ་དེ་འདྲས་ལ་ཕར་འགྱུར་བར་ཤོག་ཅེས་གསུངས། མཐིང་རིའི་ངུར་པ་དག་དང་ངང་པ་དག། ཞེས་སོགས་སྐད་སྙན་པོ། གཞས་དེ་འདྲས་གཞས་བཏང་ཡ་སྐད་སྙན་པོ་དེ་འདྲས་ཀྱི་སྦྱིན་པས། ཨ་ནི་མེ་ཏོག་གི་ལྡུམ་ར་ཟེར་ན་འདྲ་འདུག་གླིང་ག་ཟེར་ན་འདྲ་འདུག་འདི་འདྲའི་ཡིད་དུ་འོང་བ་དམྱལ་བ་གི་ས་ཆ་འདི་ཚང་མ་འདི་འདྲ་ལ་འགྱུར་བར་ཤོག་ཟེར་ནས་སྨོན་ལམ་བསྐྱོན་པ་རེད། པདྨ་དྲི་བསུང་ཆེ་དེ་ཚོགས་དག་གིས། ས་ཕྱོགས་དམྱལ་བའི་ས་ཕྱོགས་དག་ནི་ཉམས་དགར་འགྱུར། ད་དེ་ཚོ་དམྱལ་བ་གི་ནི་ས་ཆ་འདི་ཚོ་ཨ་ནི་མེ་ཏོག་གི་པདྨ་དྲི་མ་ཞིམ་པོ་ཡོད་དེ་ངས་ཀྱི་ཨ་ནི་དེ་འདྲའི་གི་ཆེ་དེ་ངས་མཚོ་མང་པོ་ཡོད་དེ་ངས་ཨ་ནི་དམྱལ་བའི་གི་ས་ཕྱོགས་འདི་ཚོ་ཡིད་དུ་འོང་བ་མེ་ཏོག་གི་ལྡུམ་ར་མཛེས་པོ་དེ་འདྲ་ཅིག་དང་དེའི་དཀྱིལ་ལ་མཚོ་ཡོད་དེ་བ། མེ་ཏོག་མང་པོ་ཡོད་དེ་བ། མེ་ཏོག་གི་དྲི་མ་ཞིམ་པོ་ཁ་ས་འདི་འདྲའི་གི་ཨ་ནི་ལྡུམ་ར་ཅིག་ལ་འགྱུར་བར་ཤོག་ཟེར་ནས་འོ་འདི་འདྲ་གསུངས་པ་ད། པདྨ་དྲི་བསུང་ཆེ་དེ། དྲི་བསུང་ལབ་ན་དྲི་མ་ལབ་པ་ར། ཨ་ནི་ཆེན་པོ་ཡོད་དེ་ངས་ཀྱི་ཨ་ནི་མཚོ་དེ་འདྲ་ཡོད་པ་བྱས། དེ་འདྲའི་གི་ཨ་ནི་མེ་ཏོག་གི་ལྡུམ་ར་མཛེས་པོ་དེ་འདྲ་ཅིག་ད་དམྱལ་བ་རལ་གྲི་ལོ་མའི་གི་ནགས་ཚལ་ཡིན་ན་ད་དུང་ཚ་དམྱལ་ལ་སོགས་པ་ག་རེ་ཡིན་ན་དེ་གའི་ཚང་མ་ཨ་ནི་མཚོ་མང་པོ་ཡོད་དེ་ས། མེ་ཏོག་མང་པོ་ཡོད་དེ་ས། མེ་ཏོག་ལྡུམ་ར་ཡོད་དེ་ས། དེ་འདྲའི་གི་ཨ་ནི་ས་ཕྱོགས་ཅིག་ལ་ཡང་འགྱུར་བར་ཤོག་ས་ཆ་དེ་ལ་ཡོང་དུས་ཁོ་རང་ནི་དཔེ་སེམས་ནང་ལ་དགའ་བ་སྟེར་ཡ་དང་། ལུས་ལ་ཡིན་ན་དཔེ་བདེ་བོ་ཡོང་བསྡད་ཡ། འོ་དེ་འདྲའི་གི་ཨ་ནི་ས་ཆ་ཉམས་དགའ་བ་ཅིག་ལ་འགྱུར་བར་ཤོག་ཟེར། ཉམས་དགའ་བ་ཟེར་ན། ས་ཆ་དེ་ལ་ཡོང་དུས་ནི་སེམས་ནང་ལ་སྤྲོ་སྣང་ཞེ་པོ་ཅིག་ཡོང་བསྡད་ཡ་དང་། ལུས་ལ་ཡང་བདེ་བོ་ཞེ་པོ་ཡོང་བསྡད་ཡ། ལུས་ད་ཚོར་བ་བདེ་བ་ཞེ་པོ་ཡོང་བསྡད་ཡ། འོ་ད་དེ་འདྲའི་ཅིག་ལ་ཡ་ཨ་ནི་འགྱུར་བར་ཤོག་ཅེས་ནས་གསུངས་པ་རེད། ད་དམྱལ་བའི་ས་ཕྱོགས་དག་ནི་ཉམས་དགར་འགྱུར་ཟེར། ད་ ད་གསོལ་ཕུང་དེ་ཡང་རིན་ཆེན་ཕུང་པོར་གྱུར། ས་གཞི་ས་སྲེག་ཤེལ་གྱི་ལྟ། ས་སྲེག་ཤེལ་འདི་སྲེག་བྲིས་འདུག་སྲེག་མ་རེད། འགྲེང་བུ་རེད། ས་སྲེག་ཤེལ་གྱི་ས་གཞི་བསྟར་བར་ཤོག་བདུད་འཇོམས་རི་བོ་རྣམས་ཀྱང་མཆོད་པ་ཡིས། གཞལ་མེད་ཁང་གྱུར་བདེ་གཤེགས་གང་བར་གྱུར། ཞེས་གསུངས། ད་འདི་ག་རེ་གསུང་གོ་ལབ་ན། གསོལ་ཟེར་ན་གསོལ་ཟེར་ན་གསོལ་བ་ལབ་པ་རེད། དམྱལ་བ་ཚ་དམྱལ་གྱི་ནང་ལོགས་ལ་གསོལ་བ། གསོལ་བ་ལབ་ན་ང་ཚོ་མེ་བཏང་ནས་མེ་གི་དེ་ནག་པོ་ཆགས་ཀྱི་ཡོད། འདི་ལ་སོལ་བ་ཟེར་གྱི་འདུག་ཁ་ཤས་སོལ་བ་ཟེར། ད་རྒྱ་གར་གྱི་ཚིག་ལ་ཀོ་ལ་ཡིན་ན་ཞིག་ལབ་ཀྱི་རེད། བྱས་ཙང་ད་སོལ་བ་འདི་མེ་འབར་བསྡད་རྒྱུ་འདི་འདྲའི་མང་པོ་ཡོད་དེ་ཡིན་ས་རེད། དམྱལ་བ་ད་དམྱལ་བ་པ་ཚོ་འདི་ག་ལ་རྐང་པ་བཞག་ནས་འགྲོ་དགོས་ཡོད་དེ་ཚིག་གི་ཡོད་རེད་བ། དེ་ཚོ་གི་ཨ་ནི་སོལ་བ་མེ་འབར་བསྡད་རྒྱུ་གི་ཕུང་པོ་དེ་ཚོ་ཨ་ནི་རིན་པོ་ཆེ་གསེར་དང་དངུལ་ལ་སོགས་པ་དེ་འདྲས་ཀྱི་ད་ཅིག་དེ་འདྲས་ལས་ཕར་རིན་ཆེན་གྱི་ཕུང་པོ་ལ་འགྱུར་བར་ཤོག་ཅེས་གསུངས། ས་སྲེག་ཤེལ་གྱི་ས་ཡང་མེ་འབར་བསྡད་རྒྱུ་དེ་ཚོ་ནི་དམྱལ་བ་པ་ས་དེ་མེ་འབར་བསྡད་རྒྱུ་དེ་གི་དེ་ཤེལ་གྱི་ས་གཞི་ནང་བཞིན་ཤེལ་སྒོ་དེ་འདྲའི་ས་གཙང་མ་དེ་འདྲའི་ལ་ཕར་འོད་འཕྲོ་དེ་ངས་དེ་འདྲའི་ལ་ཕར་འགྱུར་བར་ཤོག་ཟེར། ས་སྲེག་ཤེལ་གྱི་ག་ལབ་ན་ལྷ་ཡི་ཡུལ་གྱི་རྒྱལ་པོའི་ཕོ་བྲང་འདྲ་བོ་དེ་འདྲ་དང་ལྷ་ཡི་ཡུལ་གྱི་ད་གཞལ་ཡས་ཁང་དེ་ཚོ་ལྷ་བཞུགས་ས་དེ་ཚོ་པའི་ས་དེ་ཚོ་པའི་ཤེལ་སྒོ་ནང་བཞིན་གཙང་མ་ཡོད་ཟེར་བ། འོ་ད་དེ་འདྲའི་ལ་ཡང་གསུངས་ཡོད་པ་འདྲ། ས་སྲེག་ཤེལ་གྱི་ས་གཞི་བསྟར་བར་ཤོག་བདུད་འཇོམས་རི་བོ་རྣམས་ཀྱང་མཆོད་པ་ཡིས། གཞལ་མེད་ཁང་གྱུར་བདེ་གཤེགས་གང་བར་ཤོག་ད་བདུད་འཇོམས་ཟེར་ཡ་དེ་དམྱལ་བ་ནང་ནས་ཚ་དམྱལ་གྱི་ནང་ནས་བདུད་འཇོམས་ཟེར་ཡ་གཅིག་རེད། དེའི་ནང་ལོགས་དམྱལ་བ་པ་དེ་ཚོ་བཙིར། རི་འདྲ་བོ་ཡོད་རྒྱུ་གི་ལྕགས་གཉིས་ཀྱི་བར་ལ་བཙིར། ཨ་ནི་བཙིར་ནས་པའི་གཟུགས་པོ་ལེབ་ལེབ་ཆགས་ཀྱི་རེད་བ། ཨ་ནི་མིག་དང་དེ་ཚོ་ཨམ་ཅོག་དང་སྣ་ཁུག་དང་དེ་ཚོ་ནས་མར་ཨ་ནི་ཁྲག་དང་དེ་ཚོ་ཐོན། མིག་རིལ་དེ་ཚོ་མར་ཐོན། ཨ་ནི་པའི་ཁ་ནས་མར་སོ་སོའི་གི་གཟུགས་པོ་ནང་ལ་ཡོད་པའི་ད་ག་ལབ་རེད། ག་ལབ་རེད་ད། ཅིག་སྙིང་དང་དེ་འདྲས་ཀྱི་ད་མང་པོ་ཡོད་རེད། ད་ང་ཚོ་ལ་ད་ཅིག་ཨོར་གན་ལབ་རེད། ད་ང་རང་ཚོ་ལ་ཡོད་པའི་ལུས་ཀྱི་ཆ་ཤས་མང་པོ་ཅིག་ནང་ལོགས་ལ་ཡོད་བསྡད་རྒྱུ་དེ་གའི་ཚང་མ་ཁ་ནས་མར་ཐོན་ཡ་དང་ག་ས་ག་ནས་ཐོན། དེ་འདྲས་ཀྱི་སྡུག་བསྔལ་ཞེ་པོ་ཅིག་ཡོད་ས་རེད་བ། འོ་ད་དེ་འདྲས་ཀྱི་བཙིར་ངེས་ཀྱི་རི་དེ་ཨ་ནི་གཞལ་མེད་ཁང་ལ་ཕར་རི་སྐོར་བ་ཕར་གཞལ་ཡས་ཁང་ལ་ཕར་འགྱུར་བར་ཤོག་ད་ལྷ་ཡི་ཁང་པ་དེ་འདྲ་ལ་འགྱུར་བར་ཤོག་ཅེས་གསུངས་ཡོད་ཟེར། ལྷ་ཡི་ཁང་པ་ཅིག་ལ་འགྱུར་བ་མ་ཟད། ལྷ་ཡི་ཁང་པ་འདི་ཚོའི་ནང་ལ་ཡང་སངས་རྒྱས་དེ་བཞིན་གཤེགས་པ་དེ་འདྲས་མང་པོ་བཞུགས་བསྡད་པ་དེ་འདྲས་ཆོས་གསུངས་བསྡད་མཁན་འོ་དེ་འདྲས་ལ་ཡང་འགྱུར་བར་ཤོག་ཅེས་གསུངས་པ། ད་བདུད་འཇོམས་རི་བོ་རྣམས་ཀྱང་མཆོད་པ་ཡིས། པས་མི་ཚོ་གི་མཆོད་པ་ཕུལ་ས་ལྷ་ཡི་ཁང་པ། དེ་བཞིན་གཤེགས་པ་མང་པོ་བཞུགས་བསྡད་ས་གི་ལྷ་ཡི་ཁང་པ་དེ་འདྲས་ཡིད་དུ་འོང་བ་དེ་འདྲས་ལ་འགྱུར་བར་ཤོག་བདུད་འཇོམས་རི་བོ་རྣམས་ཀྱང་མཆོད་པ་ཡིས། གཞལ་མེད་ཁང་གྱུར། བདེ་གཤེགས་གང་བར་ཤོག་བདེ་གཤེགས་ལབ་ན་སངས་རྒྱས་ཟེར་བ་རེད། བདེ་བར་གཤེགས་པ་སངས་རྒྱས་མང་པོ་གིས་ཆོས་གསུངས་པ་དེ་འདྲས་གང་བར་ཤོག་ཅེས་གསུངས། ད་འདི་ནས་འདིའི་འོག་དེ་ལ་ཡང་། འདབ་མ་ལྡོག་སེར་མཚོན་གྱི་ཆར་པ་དག་གདེངས་ཀས་བཟུང་སྟེ་མེ་ཏོག་ཆར་པར་འགྱུར་ཞེས་གསུངས་པ་དང་། ད་འདབ་མ་ལྡོག་སེ། འདབ་མ་ལབ་ན། འདབ་མ་ཟེར་ན་ག་རེ་ལབ་དགོས་རེད། འདབ་མ་ལབ་ན། སྤྱིར་བཏང་ནས་ད་ད་གིན་ངས་གོང་ལ་ཞུས་ཟིན་པ་ཡིན། ད་གང་ལྟར་མེ་གི་མེ་རོ་ལབ་དགོས་རེད། ང་ཚོ་མེ་རོ་མང་པོ་ཡོད་བསྡད་རྒྱུ་འདི་ལ་འདབ་མ་ཟེར་བ་དང་། མདོག་དེ་ཚོ་པས་མེ་འབར་བསྡད་རྒྱུ། འདི་འདྲའི་ཨ་ནི་དམྱལ་བ་པ་དེ་ཚོ་ནམ་མཁའ་ནས་མར་མཚོན་དེ་འདྲའི་མདའ་དང་མདུང་དེ་འདྲ་ཆར་པ་བབས་ཀྱི་ཡོད་ས་རེད། དམྱལ་བ་པ་ལ་ཟུག་བྱས་སྡུག་བསྔལ་མང་པོ་མྱོང་གི་ཡོད་ས་རེད་བ། འོ་དེ་ཚོ་གི་ཅིག་ནམ་མཁའ་ནས་མར་རྡོ་མེ་འབར་བསྡད་རྒྱུ་འདྲ་བོ་ནི་དང་ཨ་ནི་མཚོན་མདའ་དང་མདུང་ལ་སོགས་པ་ཆར་པ་བབས་པ་ནང་བཞིན་མར་བབས་ཀྱི་ཡོད་ས་རེད། འདི་ཚོ་ཚང་མ་ད་ཚ་དམྱལ་ནང་ཡོང་གི་ཡོད་པ་ཡིན་ཙང་། ཨ་ནི་དེ་འདྲའི་གི་དམྱལ་བ་གི་ནང་ལ་དེ་འདྲའི་གི་སྡུག་བསྔལ་མྱོང་ཡ་དེ་གི་དམྱལ་བ་པ་དེ་ཚོ་ལ་ཡ་དེ་ནས་བཟུང་ནས་ད་དེ་འདྲའི་གི་མདའ་དང་མདུང་དང་འདབ་མ་ལ་སོགས་པ་རྡོ་ཡི་མེ་འབར་བསྡད་རྒྱུ་དེ་ཚོ་མ་ཡིན་པ་བྱས་དེ་ཚོ་ཚང་མ་ནམ་མཁའ་ལ་ཡ་མེ་ཏོག་ལ་ཕར་གྱུར་ནས་མེ་ཏོག་གི་ཆར་པ་བབས་པར་ཤོག་ཅེས་གསུངས་པ་དང་། འདབ་མ་ལྡོག་སེར་མཚོན་གྱི་ཆར་པ་དག་གདེངས་ནས་བཟུང་སྟེ། དུས་དེ་ནས་བཟུང་ནས་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཁོ་རང་གིས་སྨོན་ལམ་བརྒྱབ་པ་དུས་དེ་ནས་བཟུང་ནས་དམྱལ་བ་པ་དེ་ཚོ་ལ་མདའ་དང་མདུང་བབས་ཡས་ཀྱི་ཚབ་ལ། ཨ་ནི་རྡོ་མེ་འབར་བསྡད་རྒྱུ་དེ་ཚོ་བབས་ཡས་ཀྱི་ཚབ་ལ་ཡ་མེ་ཏོག་གི་ཆར་པ་བབས་པར་ཤོག་ཞེས་ནས་སྨོན་ལམ་བསྐྱོན་པ་དང་། ད་ཕན་ཚུན་མཚོན་གྱིས་འདེབས་པ་དེ་ཡང་ནི། ད་འདི་ག་རེ་ལབ་ན་དམྱལ་བ་གི་ནང་ལོགས་ལ་ཡང་སོས་ཟེར་ཡ་དེ་རེད། ཡང་སོས་ཟེར་ཡ་འདི་ལ་ལས་ཀྱི་དབང་གིས་ཨ་ནི་སེམས་ཅན་འདི་གི་འདི་ཡར་སོས། ཡང་སོས་པར་གྱུར་ཅིག་ཟེར་ཏེ་ཡར་སོས། ཡང་ཁོ་རང་ཚོ་ཡར་སོས་ཚར་བ་དང་གཅིག་གིས་གཅིག་མཐོང་དུས་ཞེད་སྣང་དང་དངངས་སྐྲག་དང་ཁོང་ཁྲོ་འདྲ་བོ་སྐྱེས་ནས་ཨ་ནི་གཅིག་གིས་གཅིག་ལ་ཡར་གྲི་བཙུགས་རེས་བྱེད། བསད་རེས། གྲི་དང་མདའ་དང་མདུང་དེ་ཚོ་བཙུགས་ནས་བསད་རེས་བྱེད་ཀྱི་ཡོད་ཟེར་བ། ཡང་བསད་ཚར་ཚང་མ་ཤི་ཚར་དུས་ནམ་མཁའ་ནས་ཡང་སོས་པར་གྱུར་ཅིག་ལབ་ཀྱི་ཡོད་ཟེར། ཡང་ཁོ་ཚོ་གང་ག་ཡར་སོས། སོས་ནས་ཡང་ཁོ་རང་ཚོ་གཅིག་གིས་གཅིག་ཞེད་ཅིག་ཡང་མདུང་བཙུགས་འདུག་ཟེར་ནས། ད་སྐྱེ་བ་སྐྱེ་བ་ལ་དེ་འདྲའི་སྡུག་བསྔལ་མྱོང་བསྡད་དེ་ལ་ཡང་སོ་ཟེར་བ་རེད། བྱས་ཙང་ཡང་སོ་ལ་ཡ་ཕན་ཚུན་གཅིག་གིས་གཅིག་ལ་ཡ་མཚོན་བཙུགས་རེས་ཀྱི་ཚབ་ལ་ཡ་ཕན་ཚུན་མཚོན་གྱིས་འདེབས་པ་དེ་ཡང་ནི། དེང་ནས་བཟུང་སྟེ། ཨ་ནི་དམྱལ་བ་པ་ཁོང་ཚོ་གཅིག་གིས་གཅིག་ལ་མདའ་དང་མདུང་བཙུགས་ཡས་ཀྱི་ཚབ་ལ་ཡ་ཁོང་ཚོ་གཅིག་གིས་གཅིག་ལ་དཔེ་དགའ་སྣང་བྱས་ཏེ། རྩེད་མོ་རྩེ་ནས་རྩེད་ཕྱིར་ལ་ད། རྩེད་ལབ་ན་རྩེད་མོ་རྩེ་བ། རྩེད་མོ་རྩེ་ནས་གཅིག་གིས་གཅིག་ལ་མེ་ཏོག་འཕེན་རེས་མདའ་དང་མདུང་། གྲི་གཞུ་ཡས་དང་མདའ་བཙུགས་ཡས་དང་མདུང་བཙུགས་ཡས་ཀྱི་ཚབ་ལ་ཡ། ཨ་ནི་གཅིག་གིས་གཅིག་ལ་མེ་ཏོག་གི་རྩེད་མོ་རྩེ་ནས་མེ་ཏོག་འཕེན་རེས་དེ་འདྲ་བྱེད་པར་ཤོག་ཅེས་གསུངས་པ་རེད་ད། ཕན་ཚུན་མཚོན་གྱིས་འདེབས་པ་དེ་ཡང་ནི། དེང་ནས་རྩེད་ཕྱིར་མེ་ཏོག་འཕེན་པར་ཤོག་ཅེས་གསུངས་པ་རེད་ད། ད་རྒྱལ་སྲས་ཆེན་པོ་ཞི་བ་ལྷ་གི་སྨོན་ལམ་དམྱལ་བ་པ་ཆེད་དུ་གསུངས་པ་ད་དེ་ཚོ་རེད། ཡ། ད་ད་ལྟ་གི་ད་དམྱལ་བ་པའི་ཆེད་དུ་གསུངས་པ་ད་ལྟ་ཡི་མཚམས་མ་སོང་། ད་ཤོ་ལོ་ཀ་གཅིག་ཞུས་བྱས་ནི་ང་མཚམས་འདྲ་བོ་དེ་ལ་བཞག་གི། ཆུ་བོ་ར་མའི་མེ་ཏོག་འགྲམ་ན་བྱིང་བ་དང་། ཤ་འཁོན་ཞིག་གྱུར་ཁ་ས། རུས་གོང་མེ་ཏོག་ཀུན་དའི་མདོག་བདག་གི་དགེ་བའི་སྟོབས་ཀྱིས་ལྷ་ཡི་ལུས་ཐོབ་ནས། ལྷ་མོ་རྣམས་དང་ལྷན་ཅིག་དལ་གྱིས་བབས་ནས་ཤོག་ཅེས་གསུངས་པ་རེད། ད་ཆུ་བོ་ར་མའི་ཟེར་ཡ་དེ་དམྱལ་བ་གི་ནང་ཚ་དམྱལ་གི་ནང་། ཚ་དམྱལ་གི་ནང་ལོགས་ལ་ད་དཔེ་ཆུ་ཆེན་པོ་དེ་འདྲའི་ཕར་བསྐོལ་བཞག་རྒྱུ་ནང་བཞིན་དཔེ་ཚ་པོ་ཞེ་པོ་དེ་འདྲ་ཡར་ཁོལ་བསྡད་རྒྱུ་དེ་འདྲའི་ཆུ། འདིའི་ནང་ལོགས་ལ་ཆུ་དེ་ཚོ་མེ་ཡི་དོང་མེ་དོང་ནང་བཞིན་མེ་ལ་བླུགས་པ་དང་ཆུ་དེ་ཚོ་བླུགས་པ་ཁྱད་མེད་མཁན་དེ་འདྲའི་ཚ་པོ་ཞེ་པོ་ཡོད་ཟེར་བ། འདི་འདྲའི་གི་ནང་ལོགས་ལ་བྱིང་འོང་དུས་ཙམ་པ་ལ་ཨ་ནི་ང་ཚོ་འདི་འདྲའི་རེད་དོ། ནམ་རྒྱུན་ཤ་བཙོས་དུས་ཤ་དེ་ཚོ་སོབ་སོབ་ཆགས་ནས་དགའ་རོགས་ཟེར་ནས་མར་བཞུར་ནས། ཨ་ནི་དཔེ་རུས་ཁོག་གཅིག་པོ་ལྷག་བསྡད་ཡ་དེ་འདྲ་ཆགས་ཀྱི་ཡོད་ཟེར་བ། འོ་འདི་ནང་བཞིན་ཆུ་བོ་ར་མའི་མེ་དོང་འགྲམ་ན་བྱིང་བ་དག་བྱིང་ཟེར་ན་དཔེ་ཤ་དེ་ཚོ་མར་བཞུར་ནས་ཚིག་ནས་མར་བཞུར་ནས་མར་ཆུ་གི་ཕར་བཙོས་ནས་མར་བཞུར་ནས། ཨ་ནི་ཤ་དེ་ཚོ་ཤ་ཀུན་ལ་དང་ཤ་ཚང་མ་མར་ཞིག་གྱུར་ལབ་ན་ཤ་དེ་ཚོ་མར་མེད་པ་ཆགས་ནས། ཨ་ནི་རུས་གོང་ཟེར་ན་རུས་ཁོག་དམྱལ་བ་པ་ཁོ་རང་རུས་ཁོག་གཅིག་པོ་ཨ་ནི་ལྷག་བྱས། རུས་ཁོག་འདི་བཟོ་ལྟ་ག་འདྲ་འདྲ་བ་ལབ་ན་མེ་ཏོག་ཀུ་མུ་ད་ནང་བཞིན། མེ་ཏོག་ཀུ་མུ་ད་ལབ་ཡ་དེ་མཚན་ནག་གོ་ལ་ཡ། ཁོ་ལ་ནམ་རྒྱུན་མིང་གཅིག་ག་རེ་བཏགས་པ་རེད། ཟླ་བའི་གཉེན་ལབ་པ་རེད། མེ་ཏོག་ཀུ་མུ་ད་དེ་མཚན་ནག་གོ་ལ་དཔེ་མེ་ཏོག་ཀུ་མུ་ད་མཐོང་དུས་དཔེ་དཀར་ཐིང་ཐིང་མཐོང་གི་རེད་ད། དམིགས་བསལ་གྱི་ཟླ་བ་ཤར་བའི་ཁ་ཐུག་དཀར་ཐིང་ཐིང་མཐོང་གི་རེད། དེ་ནང་བཞིན་ཨ་ནི་དཔེ་དེ་དམྱལ་བ་པ་དེ་ཚོ་ཆུ་དེ་ནང་བླུགས་དུས་ཨ་ནི་དཔེ་ཆུ་གི་ཕར་བཙོས་ནས་དམྱལ་བ་པ་ཤ་དེ་ཚོ་མར་བཞུར་བྱས། ཨ་ནི་དགའ་རོགས་སུ་རུས་ཁོག་གཅིག་པོ་མེ་ཏོག་ཀུ་མུ་ད་ནང་བཞིན་དཀར་ཏིག་ཏིག་དེ་འདྲ་ཆགས་ཀྱི་ཡོད་ཟེར་བ། འོ་ད་དེ་འདྲའི་གི་སྡུག་བསྔལ་མྱོང་གི་ཡོད་ཟེར་ར། འོ་ད་སྡུག་བསྔལ་དེ་འདྲའི་གི་སྡུག་བསྔལ་མྱོང་མཁན་དེ་ཚོ་ལ་བདག་གིས་ཨ་ནི་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཁོ་རང་གི་དགེ་བའི་གི་ཁོ་རང་གི་དགེ་བ་ག་རེ་བསགས་ཡོད་ན་དགེ་བ་འདི་གི་སྟོབས་ཀྱིས་དམྱལ་བ་པ་དེ་ཚོ་དུས་དེ་ནས་བཟུང་ནས་དེ་འདྲའི་གི་སྡུག་བསྔལ་མྱོང་མ་དགོས་པ་ལྷ་ཡི་ལུས་ཐོབ་ནས་ལྷ་མོ་རྣམས་དང་། ཨ་ནི་ལྷ་ཡི་བུ་མོ་དང་། ལྷ་ཡི་ལུས་ཐོབ་ནས་ལྷ་ཡི་བུ་མོ་དང་མཉམ་དུ་ལ་ཡ། ཨ་ནི་ལུས་སེམས་གཉིས་ཀ་བདེ་བ། ལྷ་ཡི་བུ་མོ་དང་མཉམ་དུ་ལ་ཡ་ལྷན་ཅིག་ཅིག་ག་ལ་བ་ར་ད་རྩེད་མོ་རྩེ་སེམས་པ་སྐྱིད་པོ་བྱས་ནས་འདི་འདྲས་ཅིག་ཨ་ནི་དཔེ་དེ་ལྷ་མོ་མཉམ་དུ་ལ་ཡ་ཆུ་ཡི་ནང་ལ་རྩེད་མོ་རྩེ་ཡ་སོགས་ལ་མེ་ཏོག་ལྡུམ་ར་ནང་ལ་རྩེད་མོ་རྩེ་ཡ་ལ་སོགས་པ་དེ་འདྲས་ཀྱི་ཨ་ནི་བྱུང་བ་ཤོག་ཟེར་ནས་སྨོན་ལམ་བསྐྱོན་པ་རེད། ད་བདག་གི་དགེ་བའི་སྟོབས་ཀྱིས་ལྷ་ཡི་ལུས་ཐོབ་ནས་ལྷ་མོ་རྣམས་དང་ལྷན་ཅིག་དལ་གྱིས་བབས་ནས་ཤོག་ལ་སོགས་པ་ཆུ་ཡི་ནང་ལོགས་ལ་དམྱལ་བ་པ་དེ་ཚོ་ཆུ་ཚ་བོ་དེ་ནང་ལ་མར་བླུགས་དུས་ཙམ་པ་ལ་ཨ་ནི་ག་རེ། ཆུ་ཚ་བོ་ནང་ལ་མ་འཛུལ་སྔོན་ལ་ལྷ་ཡི་ལུས་ཐོབ་ནས་ཨ་ནི་ཆུ་ནང་མར་འཛུལ་དུས་ལྷ་མོ་དང་མཉམ་དུ་ལ་ཡ་ཆུའི་ནང་ལ་འཛུལ་བྱས་ཆུ་ནང་རྩེད་མོ་རྩེ་ཡ་དེ་འདྲ་བྱུང་བར་ཤོག་ཟེར་ནས་ད་འདུག་སེ་བྱས་ནས་སྨོན་ལམ་བསྐྱོན་པ་ཡིན་ས་རེད། འོ་ད་དེ་འདྲའི་འདྲ་བོ་ཞིག་རེད་ཞུ་ཡ་ཡིན། ད་དེ་རིང་མཚམས་འདྲ་བོ་དེ་དེ་ལ་བཞག་གི། ཨ་ནི་རྗེས་མ་ཡང་དུས་ཚོད་ཀྱིས་ལྕོགས་ན་ཨ་ནི་འདི་ནས་མར་མུ་མཐུད་ནས་ཞུ་ཐུབ་ཡ་གི་འབད་བརྩོན་བྱེད་ཡ་ཡིན། ད་གང་ལྟར་ལེའུ་10པ་འདི་ཕལ་ཆེར་ཚར་གསུམ་བཞི་ཅིག་ཨ་ནི་ང་ཚོ་ད་སློབ་ཁྲིད་སོགས་བྱེད་ཐུབ་པ་ཡིན་ན་ཕལ་ཆེར་ཚར་མདོག་ཁ་པོ་རེད་བསམ་གྱི་འདུག་འོ་ད་དེ་འདྲའི་འདྲ་བོ་ཅིག་ད་ག་ཡིན། ད་ང་ཞུ་བ་པོ་གིས་ཞུས་མ་ཤེས་ན་ཡང་གསན་པ་པོ་རྣམས་ཀྱིས་གསན་བཞིན་པ་ཅིག་གནང་བྱས། ཨ་ནི་གང་ཞུས་པ་དེ་དག་ཕྱག་ལེན་ལ་ཕེབས་པ་ཞིག་གནང་རོགས་གནང་ཞུ་ཡས་ཡིན། ད་ག་ཡིན། ཐུགས་རྗེ་གནང་།